ཤེར་བྱེད་ཀྱི་འདུག་ར། ཤེར་བྱེད་ཀྱི་འདུག་ཁོ་གཉིས་འདི་རེད་ད། Let's go. སྐར་མ་19་འདི་རེད། ང་གཉིས་ལྟ་རྒྱུ་འདི་ར། དེ་ཁོ་གཉིས་brother and sister རེད་ད། ཁོ་གཉིས་ཨ་ཅག་དང་ར། ཁོ་གཉིས་ཨ་ཅག་དང་ཕྲུ་གུ་ཆུང་ཆུང་རེད་ད་ར། ཁོ་གཉིས་ཁ་ལག་མཉམ་དུ་ཟ་གི་འདུག་ཤེར་བྱེད་ཀྱི་འདུག་ཁ་ལག་བྱེད་ཀྱི་འདུག་ཁ་ལག་ཤེར་བྱེད་ཀྱི་འདུག་ཁྱེད་ཚོ་ཁ་ལག་ཤེར་བྱེད་ཀྱི་ཡོད། ཁ་ལག་དང་རྔན་པ་དང་དེ་ཚོ་ཤེར་བྱེད་ཀྱི་ཡོད། གཞན་པ་མཉམ་བྱེད་ཀྱི་མེད། བསྟན་འཛིན་མཁའ་འགྲོ་བྱེད་ཀྱི་མེད་ལ་ར། གཞན་པ་སུ་བྱེད་ཀྱི་ཡོད། སུ་སུ་བྱེད་ཀྱི་ཡོད། ལག་པ་བརྐྱངས་དང་། བྱས་ན་ཡག་པོ་རེད་ད། བསྟན་འཛིན་མཁའ་འགྲོ་ར་རྗེས་ལ་ཤེར་བྱེད་རེད་ད། འོ་སོང་། ཤེར་བྱེད་ན་ཡག་པོ་རེད། འོ་སོང་། ཤེར་བྱེད་པ་དང་ཁ་ལག་དང་རྔན་པ་དང་ར་ཚང་མ་ཤེར་བྱེད་པར་མི་གཞན་པ་མཉམ་དུ་ར། པཱ་ལགས་ཨ་མ་ཨ་ཅག་སུ་མཉམ་དུ་ཡིན་ན་ར་ཤེར་བྱེད་པར་དེ་ནི་དཔེ་ཡག་པོ་རེད། འོ་སོང་། གོ་སོང་། བསྟན་འཛིན་མཁའ་འགྲོ་ཤེར་བྱེད་ཀྱི་མེད་ད་ནི། ཡ་ཡ་དཔེ་ཡག་པོ། ད་འདི་ལྟ་ལོ། ཨོ་ལ་ད། དང་པོ། ག་རེ་ཇོརྗ་ག་རེ། ཡག་པོ་གོ་མ་སོང་། ངས་ལ་ད། ཤེར་ལ་དེ་བོད་སྐད་ཐོག་ནས་རེད། དེ་ཤེར་ལ་དེ་དབྱིན་ཇི་སྐད་ནས་ཐོག་ནས་ལ་ཟེར་ད། དབྱིན་ཇི་སྐད་ལ་སོང་། དབྱིན་ཇི་ག་རེ་ལ་ཇོརྗ་གུ་རུ་ཇོརྗ་ག་རེ་དབྱིན་ཇི་སྐད་འདི་ད་ནི་འདི་ལ་ཡིན་པས། ཤེར་ལ་ན་ག་རེ་ཤེར་བོད་སྐད། ཨ་ལེ་ཨ་ལེ་ཀེར་ལ་ནི་ར། ཨ་ལེ་ངས་དབྱིན་ཇི་སྐད་ལ་ལ་སོང་། ཨ་ལེ་ཨ་ལེ་ཀེར་ལ་ནི་ར། ང་ཚོ་བྱམས་སྐྱོང་བྱས་བྱོས་ར། བྱམས་སྐྱོང་བོད་སྐད་ལ་བྱམས་སྐྱོང་ལ་ར། ཡག་པོ་བྱས་བྱོས་ར། ཁྱོད་རང་སྤུན་ཀྱག་ཆུང་བ་དང་སྤུན་ཀྱག་ཆེ་བ་པཱ་ལགས་ཨ་མ་སུ་ཡིན་ན་ར། ཚང་མ་ལ་ཁྱོད་རང་རྔན་པ་འགྲོ་ཡོད་ན་ཕར་སྤྲད་ར། ཁྱོད་རང་ཟ་རྒྱུ་ཡོད་ན་ཨ་མ་ལ་དགོས། པཱ་ལགས་དགོས་ལབ་དང་། དེ་ནི་སྤུན་ཀྱག་ཆུང་བ་ཡོད་ན་ར་དགོས་ལབ་བཤད་སྐད་སྤྲད་བྱོས་ར། དེ་ལ་བོད་སྐད་ལ་བྱམས་སྐྱོང་ལབ་ར། དེ་སྤྲད་དེ་དེ་ལ་དེ་ནི་ཀེར་དབྱིན་ཇི་སྐད་ལ་ཀེར་ལབ་ར། འོ་སོང་། གོ་སོང་གུ་རུ་ཇོརྗ། ཡ་ད་ལྟ་འདི་ལྟ་ཡིན་ན་ལོ་ང་ཚོ། ད་ནི་འདི་པར་དེ་ག་རེ་རེད་ཟེར་ན། ཁྱོད་ཚོ་ཁ་ལག་ཟ་མ་ཐུབ་ར་གཡུག་གི་ཡོད། ག་རེ་བྱེད་ཀྱི་ཡོད། ཁ་ལག་ཟ་མ་ཐུབ་ན་ག་རེ་བྱེད་ཀྱི་ཡོད། ཁ་ལག་ཟ་མ་ཐུབ་ན་ར་རྗེས་ལ་བཞག་ནས་ཡང་བསྐྱར་རྗེས་ལ་སེབ་ཅིན་ཟེར་གི། ཁ་ལག་གཡུག་གི་ཡོད། ག་རེ་བྱེད་ཀྱི་ཡོད། གཡུག་མེད། གཡུག་གི་མེད་ར། ཁ་ལག་ཟ་མ་ཐུབ་དང་ར། ཁ་ལག་དང་པོ་ནས་ཁ་ལག་ཟ་གི་ར། དེ་ནས་ཁྱོད་རང་ག་ཚོད་ཟ་ཐུབ་ཀྱི་ཡོད་ར། ཉུང་ཉུང་ཡིན་ན་ཉུང་ཉུང་ར། དེ་ནས་ཉུང་ཉུང་ཟ་དགོས་ར། དེ་ནས་ར་རྗེས་ལ་ཁ་ལག་གཡུག་ཡ་ཡོད་མ་ར། ཨ་སོང་། ཁ་ལག་གཡུག་ན་ར་དེ་ཁོ་ཚོ་དེ། དེ་ལ་དེ་ཁ་ལག་མི་འདུག་ཨ། ཁོ་ཁ་ལག་མི་འདུག་ར། དེ་ལ་སྤོ་བོ་ཞིག་འདུག་ཨ། དེ་ལ་grandfather ཞིག་འདུག་ཨ། སྤོ་བོ་ཞིག་འདུག་ཨ། ཁོ་ཁ་ལག་མ་རག་ར། དེ་ནས་མི་ཡིས་ཁ་ལག་གཡུག་བཞག་རྒྱུ་ཡོད་ར། ཌསཊ་བིན་ནང་ལ་ར། བཙོག་པ་གཡུག་ས་ན་ཁ་ལག་གཡུག་བཞག་རྒྱུ་དེ་ཁོ་ག་རེ་བྱེད་ཀྱི་འདུག་ཡར་ལེན་ར། དེ་ནས་ཁོ་བཀྲུས་ར་ཟ་གི་འདུག་ཨ། ལྟ་ད། ཧ་སོང་། བྱས་ཙང་ར་ཁ་ལག་གཡུག་ཡ་ཡོད་མ་རེད། ད་སོང་ག་ཚོད་food waste བྱས་ཡོད་མ་རེད། ལེགས་དོ། ཁ་ལག་གཡུག་ཡ་ཡོད་མ་རེད། ཨ་སོང་། དེ་ནས་ཁྱོད་རང་མཚམས་མཚམས་མི་སྐྱོ་བོ་འདྲ་མཐོང་ར། ལམ་ཁ་ལ་beggars ར། མི་སྐྱོ་བོ་འདྲ་མཐོང་ར། ནི་ཁོ་ཚོ་ལ་ཁ་ལག་འདྲ་སྤྲད་ར། དེ་ནས་འདི་བྱེད་དགོས་ར། ཨ་སོང་། དེ་ནས་བྱས་ན་ཡག་པོ་རེད། དེ་ནས་རྔན་པ་མི་ལ་ཤེར་མ་བྱེད་ར། རང་སོ་སོ་གཅིག་པོ་ཟ། ཁ་ལག་ཡིན་ན་རང་སོ་སོ་གཅིག་པོ་ཟ་བསྡད་ན་ར་ཡག་པོ་ཡོད་མ་རེད། ཨ་སོང་། སེལ་ཕིཤ་ལབ་རང་ཚོ་དེ་ཆགས་ཀྱི་རེད། ཨ་སོང་། ཁྱོད་ཚོ་དེ་ཁ་ལག་རང་སོ་སོ་གཅིག་པོ་ཟ་ཡིན་ད་མི་ལ་སྤྲད་རེད། ཁ་ལག་མི་ལ་ཤེར་བྱེད་དགོས་རེད། རང་སོ་སོ་གཅིག་པོ་ཟ་རེད། ཡ་ར། ཁ་ལག་རང་སོ་སོ་གཅིག་པོ་ཟ་ཡིན་མ་ར། དེ་ནི་ཤེར་བྱེད། རྔན་པ་དང་ཁྱོད་ཚོ་ག་རེ་ཡིན་ན་དེ་ནི་མི་ལ་ཤེར་བྱེད་ར། ཤེར་ལ་ནི་མི་ལ་སྤྲད། དེ་ནི་དེ་བྱེད་ར། ཨོ་སོང་། དེ་ནི་ང་ཚོ་མུ་མཐུད་ལྟ་ཡིན་ད། དེ་ལྟ་ལོ། ཁོའི་ཁ་ལག་ག་ནི་ཁོའི་ཁ་ལག་དེ་མི་གཡུག་བཞག་རྒྱུ་དེ་ཁོ་བཀྲུས་ནས་ཟ་གི་འདུག་དེ་ལྟ་ལོ། ནི་དེ་ཨ་མ་ཞིག་འདུག་ཁོས་ག་རེ་བྱས་སོང་། ཁོ་ལག་པ་དེ་མངར་མོ་འདུག་ར། སུའི་ཊི་འདུག་ཁོ་ལག་པ། དེ་སུའི་ཊི་དེ་ཁོ་རང་གཅིག་པོ་ཟ་སོང་། མི་ལ་སྤྲད། ཤེར་བྱས་སོང་། ཁོ་རང་གཅིག་པོ་ཟ། མི་ལ་སྤྲད་སོང་། མི་ལ་སྤྲད་སོང་ར། རྗེས་ལ་ཁྱེད་ཚོའི་ལག་པར་མངར་མོ་དང་དེ་ཚོ་རག་གི་ར། ད་ག་རེ་རག་ན་ར། དེ་ནི་མི་སྐྱོ་བོ་དང་དེ་བེ་གར་སི་ཡོད་ར། དེ་ཚོ་ལ་ར། མི་སུ་ལ་དགོས་ཡོད་ན་ར་ཤེར་བྱེད་རེད་ད་ར། ཁྱོད་རང་གཅིག་པོ་ཟ་ན་ག་རེ་ཁྱོད་རང་སེལ་ཕིཤ་ཆགས་རེད་ད། མིས་ཊར་ཨེན་མི་སིས་སེལ་ཕིཤ་ལ་རེད་ཡོད་ང་ཚོ། དེ་ར་ཁྱོད་རང་གཅིག་པོ་ཟ་ར། དེ་ནི་ཡག་པོ་ཡོད་མ་ར། འོ་སོང་། དེ་ནི་མི་ལ་སྤྲད་ཡ་རེད། སུ་ལ་ཡིན་ན་ཤེར་བྱེད་རེད་ད། འོ་སོང་། དེ་སྤྲད་ཀྱི་འདུག་ཁོས་ལ་ཌུ་རེད་འདུག་དེ་ལ་ཌུ་རེད་འདུག་ལ། ང་ཚོ་དེ་སུའི་ཊི་ར། དེ་མི་ལ་ཤེར་བྱེད་ཀྱི་འདུག་འདི་ནང་ནས་ཤེར་བྱེད་དགོས་ར་ལ་ར། འོ་སོང་། ཡ་ད་ཚར་ད། ཧ་གོ་སོང་། ད་ཁྱོད་ཚོ་འདིའི་ནང་ལ་ག་རེ་ཧ་གོ་སོང་ལབ་ན་ར། དེ་ནི་ཁ་ལག་འཕྲོ་བརླག་བཏང་ཡ་ཡོད་མ་རེད་ར། ཁ་ལག་གཡུག་ཡ་ཡོད་མ་རེད་ལ་གཅིག་གོ་སོང་ར། གཅིག་ལབ་སོང་ར། ནི་གཞན་པ་ག་རེ་ལབ་སོང་ལབ་ན། ཁ་ལག་དེ་ཚོ་ག་རེ་ཡིན་ན་ཁྱོད་རང་གཅིག་པོ་ཟ་ཡ་ཡོད་མ་རེད། མི་ལ་ཤེར་བྱེད་དགོས་རེད་ལབ་དེ་གོ་སོང་། ཧ་གོ་སོང་། དེ་གཉིས་རེད་ད། འདི་ནང་ལ་ཧ་གོ་སོང་། གཅིག་ཧ་གོ་ཚོད་ན་འགྲིག་གོ་རེད། ད་སང་ཉིན་ནས་ཁྱོད་ཚོ་དེ་རྔན་པ་དང་ཁ་ལག་ག་རེ་ཟ་ན་ར་མི་གཞན་པ་ལ་ཤེར་བྱེད་རེད་ད། ཧ་གོ་སོང་། གོ་སོང་། གོ་སོང་། གོ་མ་སོང་། ཡ་ཡ་ད་འགྲིག་གི་འདུག་ར། ད་གོ་སོང་ར། ད་དེ་རིང་ང་ཚོ་ག་རེ་སྦྱང་ཡ་ལབ་ན། ང་ཚོ་དེ་ཁྱོད་ཚོ་དེ་སྦྱངས་ཚར་རེད། ཚོན་མདོག་སྐོར་སྦྱངས་ཚར་རེད། རྒན་ཐུབ་བསྟན་གྱིས་བསླབ་སོང་། ཚོན་མདོག་སྐོར་རྒན་ཐུབ་བསྟན་ལགས་བསླབ་ཡོད་རེད། བསླབ་ཡོད་རེད་ར། ད་བསླབ་ཡོད་ན་འགྲིག་གི་འདུག་ར། ཁྱོད་ཚོ་ག་ཚོད་ཤེས་ཀྱི་འདུག་ག་ཚོད་ཤེས་ཀྱི་མི་འདུག་ལྟ་ཡ་ཡིན་ད་ར། ཚོན་མདོག་དང་། དེ་ནས་ང་ཚོ་དེ་ཁ་སང་ལབ་ཡིན་པ། ང་ཚོ་རེས་གཟའ་བདུན་ར། Sunday, Monday, Tuesday ཡོད། ང་ཚོ་རེས་གཟའ་ལྷག་པ་ཕུར་བུ་པ་སངས་ལབ་ཡ་ཡོད་ར། དེ་སྦྱང་ར། དེ་སྦྱང་ཡིན་ད་ལོ། ཡ་ཡ་ད་དང་པོ་ང་ཚོ་འགོ་ཚུགས་ཡ་ཡིན་ད་ར། དང་པོ་བསྟན་འཛིན་དཀོན་མཆོག་ཡིན་ད་ལོ། 391་བསྟན་འཛིན་དཀོན་མཆོག་དོ། བསྟན་འཛིན་དཀོན་མཆོག་ཡིན་ད་ར། བསྟན་འཛིན་དཀོན་མཆོག་ང་དེ་དང་པོ་དེ་ཀློག་ད། དེ་ཀློག་ད། དང་པོ་དེ་འགྲིག་དེ་ཀློག་ད། དེ་ཀློག་ཡ་ན་དེ་ཀློག་ད། དང་པོ་དེ་ལ་དེ་བརྗོད་བྱ་ཞིག་འདུག་དེ་ཀློག་ད། ཚ་ན་རོ་ཚོ་ན་རོ་ཚོན། མ་ཛ་ན་རོ་ཛོ་ག་རྫོགས། ཚོན་མདོག་Colors། ག་རེ་ག་རེ་ཚོན་ག་རེ་མའོ། དེ་ནི་དེ་རྗེས་ལ་ག་རེ། མ་ཛ་ན་རོ་ཛོ་ག་རྫོགས། ག་ལེ་ཀློག་ལོ། མའོ། ད་ན་རོ་དོ་ག་མདོག་བྱེད་ར། ཁྱོད་རང་དཔེ་ཡག་པོ་ཀློག་ས། ཚོན་མདོག་ཚོན་མདོག་ལབ་ན་ག་རེ། ཚོན་མདོག་ལབ་ན་ག་རེ་ཤག Colors། Colors རེད་ར། ཚོན་མདོག་བྱེད། ད་དེའི་རྗེས་ལ་ར། དེའི་རྗེས་ལ་ང་བསྟན་འཛིན་འདི་ཡིན་ད་ལོ། བསྟན་འཛིན་བྱམས་པ་ཡིན་ད་ལོ། ཛེ་ནི། ཛེ་ནི་བསྟན་འཛིན་བྱམས་པ་རེད་དོ། དེའི་རྗེས་ལ་འདི་ཀློག་ད། འདི་ཀློག་ད། བསྟན་འཛིན་བྱམས་པ་འདི་ཀློག་ད། མ་ན་རོ། ཐོང་འདི་ཐོང་དེ་དང་པོ་དེ་ཡིན་ད། དང་པོ་དེ་ཀློག་ལོ་དེ། ཨ་ཅག་མཐོང་དོ། བསྟན་འཛིན་བྱམས་པ་མཐོང་དོ། མཐོང་གི་འདུག་ཡ་དེ་ཀློག་ད། དེ་ཀློག་ད། བསྟན་འཛིན་བྱམས་པ། དེ་ཀློག་ད། ཀློག་མ་ཤེས་ན་ག་ཡེ་མ་རེད་ར། ཁྱོད་རང་ག་ཚོད་ཤེས་ཀྱི་ཡོད་དེ་ཀློག་ད། ཁྱོད་རང་ག་ཚོད་ཀློག་ཤེས་ཡོད་དེ་ཀློག་ད། ཡ་ཡ་བསྟན་འཛིན་བྱམས་པ་ཏོག་ཙམ་སྒུག་ཨ་ལོ། བསྟན་འཛིན་བྱམས་པ་ཁྱོད་གྲོགས་པོ་དེ་ཚོ་ག་ནས་སུ་ཀློག་འདུག་ལྟ་ཨ་ལོ། བསྟན་འཛིན་བྱམས་པ་ངས་ཏོག་ཙམ་རྗེས་ལ་སྐད་ཆ་དྲིས་ན་ཡང་བསྐྱར་ཁྱོད་རང་ལ་ར། འདིའི་རྗེས་ལ་ང་འདི་ཀློག་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འགྲིག་གི་འདུག་ར། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཀློག་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་འདི་ཀློག་ཤེས་ཀྱི་ཡོད་ར། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ། རྒན་ལགས། འདི་ཀློག་ཤེས་ཀྱི་ཡོད་ར། བསྟན་འཛིན་ཀུན་གསལ་འདི་ཀློག་ད། Where did you find Ajax? ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ཀློག་ཤེས་ཀྱི་འདུག་བསྟན་འཛིན་ཀུན་གསལ་འདི་ཀློག་ཤེས་ཀྱི་འདུག Because it was fun. བསྟན་འཛིན་ཀུན་གསལ། Can you read this? ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ར། ཡ་ངས་ཏོག་ཙམ་རྗེས་ལ་བསླབ་དགོས་ཁྱོད་རང་ལ་ར། མ་ཤེས་ན་ག་ཡེ་མ་རེད་ད། ང་ཚོ་སྦྱངས་བསྡད་ཡོད་ར། ཏོག་ཙམ་རྗེས་ལ་སྦྱང་ཡིན་ད་ར། རེད། འདིའི་རྗེས་ལ་བསོད་ནམས་དབྱངས་ལགས་ཡིན་ད་ལོ། བསོད་ནམས་དབྱངས་ལགས་འདི་ཀློག་ད། བསོད་ནམས་དབྱངས་ལགས་འདི་ཀློག་ཨ་ལོ། ད་ང་ད་ང་ན་རོ་ངོ་ན་ངས། པ་ན་རོ་པོ། སྔོན་པོ། སྔོན་པོ་ལ་ནི་ག་རེ། ཀ་ལར་མིང་ག་རེ། སྔོན་པོ་ལ་ཨིན་ཇི་སྐད་ལ་ཀ་ལར་ག་ཅི་མིང་ག་རེ། བུ་ལུ། བུ་ལུ་ར། དེ་ནི་ཀུན་གྱིས་ང་ལ་བུ་ལུ་ཀ་ལར་ཅིག་སྟོན་ད། ཁྱོད་ལ་བུ་ལུ་ཀ་ལར་ཅ་ལག་ག་ལེ་འདི་སྟོན་ད། ཅིག་སྟོན་ད་ང་ལ། ཚོན་མདོག་སྔོན་པོ་ག་རེ་ཡོད་ཅིག་སྟོན་ད། ཨོ་དེ་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས་དེ་ག་རེ། དེ་བསོད་ནམས་དབྱངས་ལགས་ཅིག་སྟོན་དོ། ལག་པར་ཅིག་དོ། དེ་ལ་ང་དེ་ལ་ཚོན་མདོག་ཞིག་དོ། དེ་ཚོན་མདོག་དེ་སྔོན་པོ་རེད་ཨ། ཨོ་སྔོན་པོ་ཅི། ཨོ་ཁེ། དཔེ་ཡག་པོ་བྲིས་འདུག་ར། ད་བསོད་ནམས་དབྱངས་ལགས་བྲིས་སོང་། དཔེ་ཡག་པོ། བསོད་ནམས་དབྱངས་ལགས་བྲིས་ལ་ལག་པ་འཆང་བསྡད་དོ། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་བྲིས་ལ་ལག་པ་འཆང་ཡ་ཡོད་མ་རེད་ད། འོ་སོང་། ཕྲུ་གུ་ཆུང་ཆུང་ར། ཕྲུ་གུ་ཆུང་ཆུང་བྲིས་ལ་ལག་པ་འཆང་ཡ་ཡོད་མ་རེད། འོ་སོང་། རྩེད་མོ་རྩེ་ས་རེད། བྲིས་ལ་རྩེད་མོ་རྩེ་ཡ་ཡོད་མ་རེད་ད། བསོད་ནམས་དབྱངས་ལགས་བུ་མོ་ཡག་པོ་ར། བྲིས་ལ་རྩེད་མོ་རྩེ་ཡ་ཡོད་མ་རེད། འོ་སོང་། ཡ་ཡ། དེ་ནི་བསོད་ནམས་དབྱངས་ལགས་དཔེ་ཡག་པོ་ཀློག་སོང་། འདི་རྫུན་མ་རེད། རྫུན་མ་རེད་ར། ཨ་ལེ། ཡ་ཡ། འགྲིག་གི་འདུག་དཔེ་ཡག་པོ། ཨོ་ཡ། འགྲིག་གི་འདུག་དེའི་རྗེས་ལ་འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ་འདི་ཀློག་ད། ལ་ཅུ་ཏ་ལྗང་ང་ལྗང་། ཨོ། དེ་ནས། ལྗང་ཁུ། ལྗང་ཁུ། ལྗང་ཁུ་ལ་ནི་ག་རེ། That means green. Green ར། གྲིན་ཀ་ལར་སྟོན་ད་ང་ལ། འཇམ་དབྱངས་མགོན་པོ་ཚོན་སྣ་ལྗང་ཁུ་ཅིག་སྟོན་ད་ང་ལ། འཇམ་དབྱངས་མགོན་པོ་ལ་ཚོན་སྣ་ལྗང་ཁུ་ཅ་ལག་ག་རེ། འདུག་ཨ། ཡ་ཡ། འཇམ་དབྱངས་མགོན་པོ་གཅིག་སྟོན་ཡིན་ལ་ཟེར་ར། དེ་ཏེས་གོ་ཡ་ན་ད། འཇམ་དབྱངས་མགོན་པོ་ག་རེ་སྟོན་གྱི་འདུག་ལྟ་ལོ། འཇམ་དབྱངས་མགོན་པོ་གཅིག་སྟོན་གྱི་ར། དེའི་ཚོན་ཁྲ་དེ། ཁོ་ལག་པ་ཡོད་ཀྱི་ཅ་ལག་ཞིག་འདུག་དེའི་ཚོན་ཁྲ་དེ་ལ་ང་ཚོ་ལྗང་ཁུ་ལབ་ཡ་ན་ར། འོ་སོང་། ཁྱོད་ཚོ་ལྗང་ཁུ་གཞན་པ་སུ་ལ་ཡ་སྟོན་ད། ལྗང་ཁུ་དེ། བསོད་ནམས་དབྱངས་ལགས་ལག་པ་ལྗང་ཁུ་ཞིག་འདུག་ར། བསྟན་འཛིན་དཀོན་མཆོག་ལ་ལྗང་ཁུ་ག་རེ་ཡོད་སྟོན་ད། ཚོན་སྣ་ལྗང་ཁུ། ཚོན་སྣ་ལྗང་ཁུ་ཅ་ལག་ག་རེ་ཡོད་སྟོན་ད། བསྟན་འཛིན་རྣམ་སྲས་ལག་པ་གཅིག་འདུག་ར། བསྟན་འཛིན་རྣམ་སྲས་ལག་པ་སྨྱུ་གུ་ཚོན་སྣ་སྔོན་པོ་བྱས་པ་ཅིག་འདུག་ར། ཚོན་སྣ་ལྗང་གུ་བྱས་པ་ཅིག་འདུག་ར། ཨ་ཡ། ནི་དཔེ་ཡག་པོ། འདི་འགྲིག་འདུག་ར། དེ་འདི་བསྟན་འཛིན་དཀོན་མཆོག་ལག་པ་དང་འདི། ང་ཚོ་འདི་2 1 ཟ་2ལབ་ཡ་དེ་འདི་ག་གཅིག་འདུག་ཚོན་སྣ་སྔོན་པོ་རེད་ཤག་ར། བསྟན་འཛིན་དཀོན་མཆོག་དཔེ་ཡག་པོ། འཇམ་དབྱངས་མགོན་པོ་རག་སོང་། ཡ། འཇམ་དབྱངས་མགོན་པོ་ལག་པ་ད་འདྲ་བོ་འདུག་ར། སྔོན་པོ་འདྲ་བོ་འདུག་ཁོ་སྔོན་པོ་རང་མ་རེད་ར། སྔོན་པོ་འདྲ་བོ་འདུག་ཡ། དཔེ་ཡག་པོ། འཇམ་དབྱངས་མགོན་པོ་དཔེ་ཡག་པོ། དཔེ་ཡག་པོ་རེད་ཤག་ར། འཇམ་དབྱངས་མགོན་པོ་དེ་ཚར་སོང་། དེའི་རྗེས་ལ་ང་མི་གཅིག་ཀློག་ད། ཡང་བསྐྱར་དེའི་རྗེས་ལ་སུ་ཀློག་ཡ་ཡིན་ལབ་ན། བསྟན་འཛིན་སྒྲོལ་དཀར་ཡིན་ད་ལོ། བསྟན་འཛིན་སྒྲོལ་དཀར་འདི་ཀློག་ད། བསྟན་འཛིན་སྒྲོལ་དཀར་འདི་ཀློག་ད། ནག་པོ། ནག་པོ་བྱས་ར། ནག་པོ་ལབ་ན། ནག་པོ་ལབ་ན་ཀ་ལར་མིང་ག་རེ། བསྟན་འཛིན་སྒྲོལ་དཀར། ཨིང་ལིཤ་སྐད་ཅིག་རེད། ཨིང་ལིཤ་སྐད་ཅིག་མིང་ག་རེ། བསྟན་འཛིན་སྒྲོལ་དཀར་ཨིན་ཇི་སྐད་ཤེས་ཀྱི་ཡོད་རེད། བསྟན་འཛིན་སྒྲོལ་དཀར་ཨིང་ལིཤ་ཤེས་ཀྱི་ཡོད་རེད། བསྟན་འཛིན་སྒྲོལ་དཀར་ང་ལ་ཚོན་སྣ་ནག་པོ། ཚོན་སྣ་ནག་པོ་ཞིག་བྷི་ལེག་ར། འགྲིག་གི། ཚོན་སྣ་ནག་པོ་ཞིག་སྟོན་ད། བསྟན་འཛིན་སྒྲོལ་དཀར་ང་ལ་ཚོན་སྣ་ནག་པོ་ཞིག་སྟོན་ད། དེ་བསོད་ནམས་དབྱངས་ལགས་ཡིས་གཅིག་སྟོན་ཟེར་ར། དེ་ནས་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་གྱི་སྐྲ་ཚོན་སྣ་ནག་པོ་རེད་ཟེར་ར། ཨོ་ཡ། འགྲིག་གི་འདུག་ར། དེ་ནས་ང་ལ་དེ་ཡིན་ད། དེའི་རྗེས་ལ་དཔེ་ཡག་པོ་བྱས་ནག་པོ་ཚར་ཟེར་ར། དེ་དེའི་རྗེས་ལ་ང་ལ་གུ་རུ་ཇོ་ཤི། གུ་རུ་ཇོ་ཤི་ཁྱོད་ཀྱི་སྐྲ་ག་ཚོན་མདོག་ག་རེ། གུ་རུ་ཇོ་ཤི་སྐྲ། ཁྱོད་ཀྱི་སྐྲ་ཚོན་མདོག་ག་རེ། གུ་རུ་ཇོ་ཤི་སྐད་གོ་དོ། ཡ་ཡ། གུ་རུ་ཇོ་ཤི་སྐད་གོ་མི་འདུག་གུ་རུ་ཇོ་ཤི་ཊ་རེ་ཝལ་བྱས་ཁོ་གཅིག་འགྲོ་བསྡད་འདུག་ར། འགྲིག་འདུག་ང་ལ་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་རྣམ་སྲས་ཀློག་ད། བསྟན་འཛིན་རྣམ་སྲས་འདི་ཀློག་ད། མཐོང་གི་མི་འདུག་ཨོ། ད་མཐོང་གི་འདུག་མཐོང་དེ་དེ་ཚོན་མདོག་ཞིག་ཐོག་དེ་ཚོན་མདོག་ཀློག་ད། དེ་ཀློག་ད། མཐོང་སོང་། ག་སྔོན་པོ་སེ། ར། པ་ན་རོ་པོ། སེར་པོ། སེར་པོ། སེར་པོ་ལབ་ན། སེར་པོ་ལབ་ན་ག་རེ། བསྟན་འཛིན་རྣམ་སྲས། ཡེ་ལོ་ཀ་ལར་ར། ཡེ་ལོ་ཀ་ལར་སྟོན་ན་བསྟན་འཛིན་རྣམ་སྲས་ང་ལ། དེ་བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་ལག་པ་དེ་ཊོའི་ཞིག་འདུག་ར། རྩེད་མོ་རྩེ་ས་འདུག་བསོད་ནམས་དབྱངས་ལགས་ལག་པ་ར། དཔེ་ཡག་པོ། དེ་ནས་དེ་བསྟན་འཛིན་རྣམ་སྲས་ལག་པ་སྨྱུ་གུ་སེར་པོ་ཞིག་འདུག་ར། ཨོ་ཡ། དཔེ་ཡག་པོ། སེར་པོ་བྱས་ར། དེ་ནས་བསྟན་འཛིན་དཀོན་མཆོག་ཡིས་གཅིག་བཏོན་སོང་ར། བསྟན་འཛིན་དཀོན་མཆོག་ལག་པ་དེ་སེར་པོ་རེད། ལི་ཝང་རེད། བསྟན་འཛིན་དཀོན་མཆོག་ལག་པ་དེ་ཨོ་རེན་ཇི་ཀ་ལར་རེད་ཤག་ར། ཨོ་རེན་ཇི་ཀ་ལར་ལ་ལི་ཝང་ལབ་ཀྱི་ར། ཡ་ཡ། དཔེ་ཡག་པོ། འགྲིག་གི་འདུག་འགྲིག་གི་འདུག་ཡ་ཡ། དེ་ནས་དེའི་རྗེས་ལ་ང་ལ། ཁང་བཟང་དབྱངས་སྒྲོན་ཀློག་དང་། ཁང་བཟང་དབྱངས་སྒྲོན་འདི་ཀློག་དང་། ག་རེ། ཁང་བཟང་དབྱངས་སྒྲོན་འདི་ཀློག་དང་། ཁང་བཟང་དབྱངས་སྒྲོན་བ་སྐད་གོ་གི་འདུག་དམར་པོ་ར། ཁང་བཟང་དབྱངས་སྒྲོན་དམར་པོ་བྱས། དཔེ་ཡག་པོ་ར། ཁང་བཟང་དབྱངས་སྒྲོན་དམར་པོ། ཁང་བཟང་དབྱངས་སྒྲོན་དམར་པོ། དམར་པོ་ཚོན་ཁྲ་ཞིག་སྟོན་དང་། ཨོ། དེ་བསོད་ནམས་དབྱངས་ལགས་ལག་པ་འདུག་ར། བསྟན་འཛིན་ཁང་གསར་ལག་པ་འདུག་ར། སྨྱུ་གུ་དམར་པོ་ཞིག་འདུག་བསོད་ནམས་དབྱངས་ལགས་དམར་པོ་ཞིག་སྟོན་སོང་། བསྟན་འཛིན་རྣམ་སྲས་ལག་པ་འདུག་ད་ནི་འདིའི་ཚོན་སྣ་དམར་པོ་རེད། ད་ནི་ཨེ་སི་ཊི་ཀར་ཞིག་འདུག་དེ་ཨེ་སི་ཊི་ཀར་ཞིག་བཏང་འོང་ངས་ཁྱེད་ཚོ་ལ། ད་ཨེ་སི་ཊི་ཀར་འདིའི་ཚོན་སྣ་དམར་པོ་རེད། འདིའི་ཚོན་སྣ་དམར་པོ་རེད་ཤག་ར། འདིའི་ཚོན་སྣ་དམར་པོ་རེད་དོ། དེ་ནས་བསྟན་འཛིན་དཀོན་མཆོག་ལག་པ་དེབ་ཚོན་མདོག་དམར་པོ་བྱས་པ་ཞིག་འདུག་ར། དཔེ་ཡག་པོ། དེ་ནས་དེའི་རྗེས་ལ་སུ་ཀློག་ཡ་ཡིན་ལབ་ན། འདི་ཀློག་ཡ་ཡིན་ད་ལོ། དེའི་རྗེས་ལ་བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་ཀློག་ཡ་ཡིན་ད་ལོ། བསྟན་འཛིན་མཁའ་འགྲོ་འདི་ཀློག་ཡ་ཡིན་ད། བསྟན་འཛིན་མཁའ་འགྲོ་འདི་ཀློག་ད། ལགས་རྒན་ལགས། འདི་ཀློག་ད། མ་ཞབས་ཀྱུ་མུ། ཨོ། དེ་ནས། མ་ཞབས་ཀྱུ་མུ། དེའི་རྗེས་ལ། མ་འགྲེང་བུ་མེ། ན། མཉམ་དུ་ཀློག་ན། ཨ་ཁུ་མེ། མ་ཞབས། ད་བསྟན་འཛིན་མཁའ་འགྲོ་ལྟ་ལོ། ངས་ཁྱོད་རང་བསླབ་དགོས་ད། མ་ཞབས་ཀྱུ་མུ་ཆགས་ར། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན་ཆགས། མུ་མེན་ལབ་ད། མུ་མེན། མུ་མེན་ར། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན། མུ་མེན། མུ་མེན་ལབ་ན་བསྟན་འཛིན་མཁའ་འགྲོ་ག་རེ། པར་པལ། མུ་མེན་ལབ་ན་པིང་ཀ་ལར་རེད་དོ་ར། པིང་ཀ་ལར་འདི་བསྟན་འཛིན་མཁའ་འགྲོ་ཁྱོད་རང་ག་གི་དེ་ཧེཌ་ཕོན་འདི་ད་ནི་ཁྱོད་རང་གཅིག་གོན་དོ། སྐེ་ལ་འདི་ཨམ་ཅོག་ལ་གོན་ས་ཞིག་དོ། འདི་པིང་ཀ་ལར་རེད་དོ། བསོད་ནམས་དབྱངས་ལགས་ལག་པ་སྨྱུ་གུ་ཞིག་འདུག་ར། པིང་ཀ་ལར་རེད་ཤག་ད་ནི་འདི་མུ་མེན་རེད་ཤག་ར། དེ་ནས་བསྟན་འཛིན་དཀོན་མཆོག་ལག་པ་གཅིག་འདུག་ར། མུ་མེན་བྱས། འདི་འགྲིག་གི་འདུག་ར། དཔེ་ཡག་པོ་ཆགས་སོང་། དཔེ་ཡག་པོ་འགྲིག་འདུག་དེ་འདིའི་རྗེས་ལ་ང་ལ་སུ་ཀློག་ཡ་ཡིན་ལབ་ན། གུ་རུ་ཆོས་ཚར་སོང་ར། ཀུན་དགའ་འོད་ཟེར། འགྲིག་གི་འདུག་ར། དེ་ནས་འདིའི་རྗེས་ལ་ང་ལ་འདི་ཡིན་ད། སུ་ལྷག་དེའི་རྗེས་ལ་སུ་ཀློག་ཡ་སུ་ལྷག་སོང་། ཀློག་ཡ་ལྷག་མ་སོང་ར། བསྟན་འཛིན་སྒྲོལ་དཀར་ཀློག་འཇམ་དབྱངས་མགོན་པོ་ཀློག་ཚར་བ། དེའི་རྗེས་ལ་ང་འདི་ཡིན་ད། བསྟན་འཛིན་བྱམས་པ། ཛེ་ནི་བསྟན་འཛིན་བྱམས་པ་ཀློག་ཨ་ལོ། ཛེ་ནི་བསྟན་འཛིན་བྱམས་པ་འདི་ཀློག་ད། ག་འདི། ཨོ་འདི་ཀློག་ད། འདི་ལ་ཞིག་ཏོ། འདི་ལྟ་ལོ། ཨོ་འདི་ཀློག་ད། ལི་ཝང་། ལི་ཝང་ལབ་ན། ནག་པོ། ལི་ཝང་ལབ་ན་ནག་པོ་རེད། བསྟན་འཛིན་བྱམས་པ། ཛེ་ནི་བསྟན་འཛིན་བྱམས་པ་ལི་ཝང་ལབ་ན་ནག་པོ་རེད། ག་རེ་རེད། ཚོན་མདོག་ག་རེ་རེད། ཨིན་ཇི་སྐད་ལ་མིང་ག་རེ་རེད། ལི་ཝང་ལབ་ན། འདི་ལ་ཟེར། གློ་ལ་ཟེར་རེད། འདི་གློ་ད། འདི། འོ་འདི། འདི་ཁ། ནག་ཁུ་འདི་བྱེད་ཀྱི་འདུག་རྒན་ལགས་འདི་གློ་ལ་ཟེར། ཨ་ལེ། འདི་ག་རེ། འདི་ཀློག་ད། འདི། ད་འདི་གློ་ལ་ཟེར་གྱི་རེད། མ། འགྲེང་བུ། ཨ་ལེ། དེ་ནི་བྱམས་པ་ལགས་དེ་ནེཊ་ཏེ་སྐྱོ་ཡོད་ས་ར་པོ་རེད་ས། ཁྱོད་ངས་འདི་ལ་ཁྱོད་ད་མུ་མེན་ག་ཅིག་ནེག་སི་ཅིག་འདུག་དེ་རྗེས་ལ་ཡང་གི་ཅིག་འདུག་ཁྱོད་ད་རིང་ཁྱོད་རང་ཀློག་སོང་། ལི་ཝང་ཀློག་ཚར་ར། འགྲིག་འདུག་ར། དེ་ནི་བྱམས་པ་ཡིས་ལི་ཝང་ལ་ཀློག་ཚར་ས་ར། ད་དེ་ནི་བྱམས་པ་ང་ལ་ལི་ཝང་ལ་ཚོན་མདོག་ཅིག་སྟོན་ད། ལི་ཝང་ཚོན་མདོག་གི་ར་ཅ་ལག་ཅིག་སྟོན་ད། དེ་བསོད་ནམས་དབྱངས་ལགས་ཀྱིས་གཅིག་བཏོན་སོང་། དེ་ནས་གཞན་པ་ལི་ཝང་སུ་ལག་པ་འདུག་དེ། བསྟན་འཛིན་དཀོན་མཆོག་གིས་གཅིག་བཏོན་སོང་ར། སྨྱུ་གུ་ཞིག་འདུག་བསྟན་འཛིན་དཀོན་མཆོག་ལག་པ། དེ་གཅིག་པུ་གཅིག་རྐྱང་བསྟན་འཛིན་བྱམས་པ་ལག་པ་སྨྱུ་གུ་ཞིག་འདུག་ཨོ་རེན་ཇི་ཀ་ལར་ཞིག་འདུག་ར། ལི་ཝང་བྱས་དཔེ་ཡག་པོ། དེ་ནས་འགྲིག་གི་འདུག་དེ་རྗེས་ལ་འགྲིག་གི་འདུག་དཔེ་ཡག་པོ་བྲིས་སོང་ར། དེ་རྗེས་ལ་ཡང་བསྐྱར་སུ་ཡིན་ལབ་ན་ང་ལ། བསྟན་འཛིན་རྣམ་སྲས་ཀློག་ཚར། ཀུན་དགའ་འོད་ཟེར་གོ། ཀུན་དགའ་འོད་ཟེར། འགྲིག་འདུག་ར། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར་ད་ང་སྐར་མ་གཅིག་གོ། ཀུན་དགའ་འོད་ཟེར་ང་ལ་འདི། ཀུན་དགའ་འོད་ཟེར་འདི་ཀློག་ད། ཀུན་དགའ་འོད་ཟེར་འདིའི་ཡི་གེ་འདི་མིང་ག་རེ། ག་འདི། ཀུན་དགའ་འོད་ཟེར་འདི་ག་རེ། འདི་ལ་ཡི་གེ་དང་། འདི་ཡི་གེ་འདི་ག་རེ། འདི་དང་པོ་འདི། འདི་དང་པོ་འདི་ག་རེ། ར་བྱས་ར། དཔེ་ཡག་པོ། དེ་ནས་ཀུན་དགའ་འོད་ཟེར་ཡང་གི་ལྟ་ལ། ཀུན་དགའ་འོད་ཟེར་ཡང་གི་ལྟ། ཀུན་དགའ་འོད་ཟེར་ཡང་གི་ལྟ། སྐར་མ་གཅིག་གོ། སྐར་མ་གཅིག་གོ། འདི་ཡི་གེ་འདི་ག་རེ། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར་འདི་ག་རེ། ཏ་བྱས་ར། དེ་ནས་འདི་ཀློག་ཤེས་ཀྱི་རེད། འདི་ཀློག་ཤེས་ཀྱི། འདི་ཏ་ཏ་གང་འདི་ག་རེ། རྒན་ལགས། ལ་ད་ལ་ད་ཨོ་ལ་ད། འདི་ག་རེ། འདི་རེད། གི་གུ་མ་རེད། ཏ་གི་གུ་ཏི། གུ་རུ། ཏ་གི་གུ་ཏི། ཡ་ཡ། གུ་རུ་ཇོ་ཁྱོད་རང་ད་ནི་ཁྱོད་གཅིག་ལ་འགྲོ་བསྡད་འདུག་ར། ཁྱོད་རང་ང་ཚོ་ག་རེ་ལབ་ཀྱི་འདུག་ར། གོ་ན་ཉན་ཡ་ལོ། གོ་ན་ཉན་ནི་དེ་གཞན་པ་ཁྱོད་རང་ཀློག་མ་ར། ཨོ་སོང་། ཁྱོད་རང་ཀློག་ཡ་དཀའ་ངལ་འཕྲད་ཀྱི་འདུག་ཨོ་སོང་། འདི་ལ་ཁ་ཐང་གའི་ཐང་གའི་ཐུ་ནི་ངའི་སྐད་དེ་གོ་མ་སོང་། དེ་པ་འདི་ལ་འདི་ལ་ང་སྐད་གོ་མི་འདུག་ཡ་ཡ། གས་མ་རེད། གུ་རུ་ཇོ་གས་མ་རེད། གས་མ་རེད། ཧོ་སོང་། ནོ་མེ་ཊར་གས་མ་རེད། དེ་ནས་འདི་རྗེས་ལ་ད་དེ་ཀུན་དགའ་འོད་ཟེར་འདི་ལྟ་ལ། ཀུན་དགའ་འོད་ཟེར་ང་ལ་འདི་ཀློག་ད། འདི་ག་རེ། ཀུན་དགའ་འདི་ག་རེ། འདི་ག་རེ། འདི་ག་རེ། We have to write it down. འདི་ག་རེ། འདི་ག་རེ། ཤེས་ཀྱི་ཡོད་ལབ། I don't know ཤེས་ཀྱི་ཡོད། ང་ཚོ་མ་བྱེད་དགོས་ད། ཨོ་ཁེ། ཡ་ཡ། ད་ཀུན་དགའ་འོད་ཟེར་འགྲིག་འདུག་ར། ཀུན་དགའ་འོད་ཟེར་སྐར་མ་གཅིག་གོ། ད་འགྲིག་འདུག་ར། དེ་རྗེས་ལ་ཀློག་ཡ་དེ་རེད་དེ་ར། ཡ་ཡ། ཀུན་དགའ་འོད་ཟེར་འགྲིག་པ་བྱེད། ཀུན་དགའ་འོད་ཟེར་འགྲིག་འདུག་ར། དཔེ་ཡག་པོ། དེ་རྗེས་ལ་ཀུན་དགའ་འོད་ཟེར་ཁྱོད་རང་དེ་རྗེས་ལ་ངས་ལབ་དགོས་ད་ཁྱོད་རང་ལ། ཨོ་སོང་། དེ་རྗེས་ལ་ངས་ཀློག་མཁན་ནི་ང་ལ་ཡང་གཅིག་གོ་འདུག་ར། དེ་རྗེས་ལ་ཀློག་མཁན་དེ་ཡིན་ད་ལོ། བསྟན་འཛིན་དཀོན་མཆོག་ཡིན་ད་ལོ། བསྟན་འཛིན་དཀོན་མཆོག་ཀློག་ཨ་ལོ། འདི་ཀློག་ད། བསྟན་འཛིན་དཀོན་མཆོག་འདི་ཀློག་ད། ར་ཏ་བཏགས་ར་ཡ་བཏགས་རྱ། ག་རེ། ཡག་པོ་ཀློག་ད། ག་རེ་ག་ལེ་ཀློག་ད། ར་ཏ་བཏགས་ར་ཡ་བཏགས་རྱ། ར་ཀ་བཏགས་རེ། ར་ག་བཏགས་རེ། ར་ག་བཏགས། ར་ག་བཏགས། དེ་ནས་དེའི་རྗེས་ལ། ས་མ་བཏགས་སྨ། ཞབས་ཀྱུ་སྨུ། ག་སྨུག་ད་བསྟན་འཛིན་དཀོན་མཆོག་ཚང་མ་ཀློག་མ་སོང་ར། བསྟན་འཛིན་དཀོན་མཆོག་ཚང་མ་ཡང་གི་མགོ་ནས་ཀློག་ཡིན་ད་ར། ཡང་གི་མགོ་ནས་ཀློག་ད། ར་ཏ་བཏགས་ར་ཞབས་ནི་ར་ཏ་བཏགས་ར་ཡ་བཏགས་རྱ། ཨེ། ས་མ་བཏགས་སྨ་ཞབས་ཀྱུ་སྨུ། ག་སྨུག་མཉམ་དུ་ཀློག་ན། མཉམ་དུ་ཀློག་ན་ག་རེ་ཀློག་དགོས་རེད། རྒྱ་སྨུག་རྒྱ་སྨུག་ཅེས། ར་ག་བཏགས་རྒ་ཡ་བཏགས་རྒྱ། རྒྱ་ར། ར་ག་བཏགས་རྒ། ག་ཡ་བཏགས་རྒྱ་བྱས་ར། ས་མ་བཏགས་སྨ། མ་ཞབས་ཀྱུ་སྨུ། ག་སྨུག་རྒྱ་སྨུག་ཅེས། རྒྱ་སྨུག་ལབ་ན་ཚོད་ར་མིང་ག་རེ། བསྟན་འཛིན་དཀོན་མཆོག་འོང་དེ་རྒྱ་སྨུག་ར། རྒྱ་སྨུག་དེ་brown color རང་དུ་རྒྱ་སྨུག་ལབ་ཀྱི་འདུག་ར། ཁྱོད་ཚོ་རྒྱ་སྨུག་ཚོན་ར་ཅ་ལག་སྟོན་ད། Brown ལབ་ཀྱི་འདུག་ར། རྒྱ་སྨུག་ཚོན་ར་གི་ཅ་ལག་ག་རེ་ཁྱོད་ཚོ་སྟོན་ད། བསྟན་འཛིན་རྣམ་སྲས་ལག་པ་སྨྱུ་གུ་གཅིག་འདུག་དེ་ཀུན་དགའ་འོད་ཟེར་ལག་པ་གཅིག་འདུག་ར། ཀུན་དགའ་འོད་ཟེར་གཅིག་ཟ་དེ་དོ་ཁ་ལག་དེ་འདི་རེད་ཤག་ར། རྒྱ་སྨུག་ཚོན་ར་རྒྱ་སྨུག་རེད་ཤག་ར། Brown color རེད་དོ། དེ་རེད། དེ་ནས་བསྟན་འཛིན་དཀོན་མཆོག་ལག་པ་གཅིག་འདུག་དེ་ནས་བསྟན་འཛིན་མཁའ་འགྲོ་ལག་པ་སྨྱུ་གུ་གཅིག་འདུག་ར། དེ་རྒྱ་སྨུག་དེ་དེ་ནས་དེ་ཚོ་ལ་ཚོན་ར་ཞིག་འདུག་དེ་ཚོན་ར་དེ་ལ་མིང་ག་རེ། རྒྱ་སྨུག་ལབ་ར། རྒྱ་སྨུག་བྱས་ར། དཔེ་ཡག་པོ། དེ་ནས་དེའི་རྗེས་ལ་ཡང་སྐད་ཅིག་འགྲོ་ཡིན་ད། དེའི་རྗེས་ལ་སུ་ཡིན་ལབ་ནི་ང་ལ་འདི་ཡིན་ད་ལོ། དེའི་རྗེས་ལ་བསོད་ནམས་དབྱངས་ལགས་ཀློག་ད། བསོད་ནམས་དབྱངས་ལགས་ཀློག་ད། འདི་ཀློག་ད། བསོད་ནམས་དབྱངས་ལགས། འོ་དེ་ནས། ཟིང་ཆ། ཟིང་ཆ། ཟིང་ཆ་ལབ་ན་ཚོན་ར་མིང་ག་རེ། ཟིང་ཆ་ལ་བསྟན་བསོད་ནམས་དབྱངས་ལགས་སྟོན་སོང་ར། Pink color ར། Pink color བསོད་ནམས་དབྱངས་ལགས་སྟོན་སོང་ཡ། གཞན་པ་སྟོན་ད། ཟིང་ཆ། ཟིང་ཆ་color གི་ཚོན་ར་སྟོན་ད། དེ་ཀུན་དགའ་འོད་ཟེར་ལག་པ། ཀུན་དགའ་འོད་ཟེར་ལག་པ་གཅིག་འདུག་ར། ཀུན་དགའ་འོད་ཟེར་ལག་པ་གཅིག་འདུག་ར། འདི་ཟིང་ཆ་རེད། འདི་ཅ་ལག་གི་མིང་། ཅ་ལག་འདི་ཚོན་མདོག་མིང་ཟིང་ཆ་བྱས། དེ་བསྟན་འཛིན་དཀོན་མཆོག་ལག་པ་གཅིག་འདུག་ར། རེད་གཅིག་འདུག་འདི་རེད། འདི་ཚོན་མདོག་ལ་ཟིང་ཆ། བསྟན་འཛིན་རྣམ་སྲས་ལག་པ་སྨྱུ་གུ་གཅིག་འདུག་འདིའི་ཚོན་མདོག་ཟིང་ཆ་བྱས། བསྟན་འཛིན་མཁའ་འགྲོ་ལག་པ་གཅིག་འདུག་སྨྱུ་གུ་གཅིག་འདུག་འདིའི་ཚོན་མདོག་ཟིང་ཆ་རེད། ཡ། དེ་ནས་དེ་ཁང་གསར་དབྱངས་སྒྲོན་ལག་པ་གཅིག་འདུག་ར། ཁང་གསར་དབྱངས་སྒྲོན་ལག་པ་སྨྱུ་གུ་གཅིག་འདུག་འདི་ཟིང་ཆ་རེད། ཧོ་སོང་། དཔེ་ཡག་པོ། དཔེ་ཡག་པོ། ད་དེའི་རྗེས་ལ་ཡང་སྐད་ཅིག་འགྲོ་ཡིན་ད། དེའི་རྗེས་ལ་ཀློག་མཁན་སུ་ཡིན་ལབ་ན་ང་ལ་དེའི་རྗེས་ལ་འདི་ཡིན་ད། བསྟན་འཛིན་བྱམས་པ་ཡིན་ད། བསྟན་འཛིན་བྱམས་པ་ཀློག་ཡ་ཡིན་ད་ལོ། བསྟན་འཛིན་བྱམས་པ་འདི་ཀློག་ད། བསྟན་འཛིན་བྱམས་པ་འདི་ཀློག་ད། བསྟན་འཛིན་བྱམས་པ་སྐད་གོ་དོ། བསྟན་འཛིན་བྱམས་པ་འདི་ཀློག་ཨ་ལོ། བསྟན་འཛིན་བྱམས་པ་ཁྱོད་རང་སྐད་འདི་སྤར་ད། བསྟན་འཛིན་བྱམས་པ་ཁྱོད་རང་སྐད་སྤར་ཡ་ཡིན་ད། བསྟན་འཛིན་བྱམས་པ་སྐད་སྤར་ཨ་ལོ། ཨན་མུཊ་བྱས། ཁྱོད་མུཊ་བྱས་དོ། ད་ཀློག་ད། ཐ་ལ་ཐའོ། མ། བསྟན་འཛིན་བྱམས་པ་འདི་མ་རེད། མ་འདི་ར་དང་པོ་ཡོད་ནི་ག་ནས་ཀློག་བསྟན་འཛིན་བྱམས་པ་མའོ་ལ་ཀློག་གོ་མ་རེད། མའོ། མའོ། དེ་ནི། པ། མའོ་ད། མའོ་ད། ད་ན་རོ་དོ། ག་ཁ། མཉམ་དུ་ཀློག་ག་བྱེད་ར་ག་མཉམ་དུ་ཀློག་ན་ག་རེ་ཆགས་སོང་། མཉམ་དུ་ཀློག་ན། ཐ་ར་ན་གོ་ད། ཐ་ལ་ཐལ་ཆགས་ར། ཐ་ལ་ཐལ། མའོ། ད་ན་རོ་དོ་ག་ག་རེ་བསྟན་འཛིན་བྱམས་པ། དོ་ལ་དོལ། མའོ་ད་ན་རོ་དོ་ག་ག་རེ། མའོ་ད་ན་རོ་དོ་ག། མའོ་ག་ན་རོ་དོ་ག་དོལ། དོག་ར་དོག་དོག་ལ་ད། དོག་ར་ག་དོག་ར་ག་ཡི་ཙང་དོག་བྱེད། མཉམ་དུ་ཀློག་ན། ཐ་ལ་ཐལ། མའོ་ད་ན་རོ་དོ་ག་དོག་ཐལ་དོག་དོ་ད་དོག་ཐལ་དོག་ཨོ་དཔེ་ཡག་པོ། ཐལ་དོག་ལབ་ན་ང་ཚོ་ཐལ་བ་ལབ་ན་ཧ་གོ་ཡོད། ཁྱོད་ཐལ་བ་ལབ་ན་ཧ་གོ་ཡོད། ཐལ་བ་ལབ་ན་ག་རེ། ཧ་གོ་མེད། ཐལ་བ་ལབ་ན་ང་ཚོ་འདི་ཡོད། ཌ་སི་ཊ། ང་ཚོ་ཨིན་ཇི་སྐད་ལ་ཌ་སི་ཊ་ལབ་ཀྱི་འདུག་དེ་ང་ཚོ་དུག་ལོག་དེ་ཚོ་དེ་ལྡབ་ལྡབ་བཏང་གི་ར་ལམ་ཁ་ལ་འགྲོ་དུས་ར། ང་ཚོ་དེ་ཐལ་བ་མང་པོ་སླེབས་ཀྱི་འདུག་ཌ་སི་ཊ་ལབ་ན་ང་ཚོ་དེ་ག་རེ་ལབ་རེད། ག་རེ་དེ་ག་རེ་ལབ་རེད། ད་ཐལ་བ་ལ་ང་ཚོ་ཨིན་ཇི་སྐད་ལ་ཌ་སི་ཊ་ལབ་ཀྱི་རེད་ར། ད་དེ་འགྲིག་འདུག་ར། བྱས་ཙང་ཐལ་ལབ་ན་ཌ་སི་ཊ་ལབ་རེད། མདོག་ལབ་ན། མདོག་ལབ་ན་ང་ཚོ་ཚོན་མདོག་ལབ་སོང་། དེ་མདོག་ལབ་ན་དེ་ཀ་ལར་སི་རེད། འོ་སོང་། དེ་ནས་ཐལ་མདོག་ལབ་ན་ག་རེ། ཐལ་མདོག་ག་ཚོད་ཁྱོད་ཚོ་ཅ་ལག་སྟོན་དང་ང་ལ། ཐལ་མདོག་ཅ་ལག་མིང་དེ་ཅ་ལག་སྟོན་ཨ། བསྟན་འཛིན་མཁའ་འགྲོ་གཅིག་སྟོན་སོང་ར། བསྟན་འཛིན་མཁའ་འགྲོ་ལག་པ་འདི་ཏག་ཏག་དེ་རེད། བསྟན་འཛིན་མཁའ་འགྲོ་ལག་པ་གཅིག་འདུག་ཡག་པོ། གཞན་པ་ཐལ་མདོག་ཨོ་དེ་དེ་བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ཡིས་སྟོན་སོང་ར། བསྟན་འཛིན་དཀོན་མཆོག་ཀི་ཅིན་ནང་ག་ཅིག་འདི་ཐབ་ཚང་ནང་ཅ་ལག་ཚང་མ་བཀྱག་ནས་ཁྱེར་སླེབས་མེད་ཨ། བསྟན་འཛིན་དཀོན་མཆོག་ཐབ་ཚང་ནང་ཅ་ལག་ཚང་མ་ཁྱེར་སླེབས་ཟེར་ད་འགྲིག་འདུག་ཡ་ཡ། བསྟན་འཛིན་དཀོན་མཆོག་ལག་པ་གཅིག་འདུག་བསྟན་འཛིན་རྣམ་སྲས་ལག་པ་གཅིག་འདུག་སྨྱུ་གུ་ཞིག་འདུག་ར། དེ་ནས་བསོད་ནམས་དབྱངས་ལགས་ལག་པ་གཅིག་འདུག་ཨོ་འདི་བྱས། ཡ་ཡ། དེ་ནས་ཨོ་ཡ་འདི། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ལག་པ་གཅིག་འདུག་འདི་ཏག་ཏག་རེད་ར། འདི་རེད། ཐལ་མདོག་བྱས། ཧ་ཡང་གཅིག་འདི་ཧ་ཡང་རེད། བསྟན་འཛིན་བྱམས་པ་འདི་ཧ་ཡང་རེད། ག་རེ་མིང་ག་རེ་འདི་ཅ་ལག་འདི། ཧ་ཡང་། ཧ་ཡང་མ་རེད་ད་འདི། འདི་དེ་ལ། འདི་ཧ་ཡང་རེད། འདི་ཚལ་གླང་རེད་དོ། འདི་བསྟན་འཛིན་བྱམས་པ་ཞྭ་མོ་ཡིན་ས་རེད། མ་རེད། ཡ་ཡ་འགྲིག་གི་འདུག་ར། དཔེ་ཡག་པོ། ཨ་ནི་དེའི་རྗེས་ལ་ར། དེའི་རྗེས་ལ་ཚན་གྲྭ་ཐ་མ་ཐ་མ་རེ་ཀློག་མཁན་སུ་ཡིན་ལབ་ནི་ང་ལ། གུ་རུ་ཇོ་སྐད་གོ་འདུག་ད་གུ་རུ་ཇོ་སྐད་གོ་འདུག་སྐད་གོ་འདུག་ཡ་ཡ། གུ་རུ་ཇོ་ང་ཐ་མ་དེ་ཀློག་ཡིན་ད་ལོ། ཐ་མ་དེ་ཀློག་ཨ་ལོ། ཐ་མ་དེ། ཐ་མ་དེ་ཀློག་དེ་ཀློག་ད་དེ་གུ་རུ་ཇོ་ཁྱོད་རང་ར། ང་ཚོ་གུ་རུ་ཇོ་ང་ཚོ་ཝའིཊ་ཀ་ལར་ཡོད། ཝའིཊ་ཀ་ལར་ལ་བོད་སྐད་ལ་ག་རེ་ལབ་རེད་གུ་རུ་ཇོ། དཀར་པོ། དཀར་པོ། ཨོ་དཀར་པོ་བྱེད་ར། དཔེ་ཡག་པོ། དེ་ནི་དེ་དཀར་པོ་ཁྱོད་ནི་ཚོན་མདོག་དཀར་པོ་ཅིག་གི་ཅ་ལག་སྟོན་ད། ཚོན་མདོག་དཀར་པོ་ཡོད་ཀྱི་ཅ་ལག་སྟོན་ད། ཚོན་མདོག་དཀར་པོ་ཅ་ལག་དེ་ངའི་སྟོད་ཐུང་ལ་འདུག་ཨོ་དེ་བ། དེ་ནི་གུ་རུ་ཇོ་ཁ་ཅིག་སོ་སྟོན་ད། གུ་རུ་ཇོ་སོ་སྟོན་ད། སོ་ཚོན་མདོག་དཀར་པོ་རེད་འདུག་སེར་པོ་རེད་འདུག་ལྟ་ཡིན་ད། སྟོན་ད། གུ་རུ་ཇོ་ལ་སོ་མི་འདུག་ཨ་དེ་ནི། གུ་རུ་ཇོ་སོ་སུས་ཁྱེར་རེད། སོ་ཁྱེར་མ་རེད། ཨ་ང་གུ་རུ་ཇོ་ཁ་ཅིག་གུ་རུ་ཇོ་ཁ་སང་སུ་པར་མེན་རེད་ལབ་སོང་། སུ་པར་མེན་རེད་ལབ་སོང་། སི་པའི་ཌར་མེན་རེད་ལབ་སོང་། ང་གུ་རུ་ཇོ་སི་པའི་ཌར་མེན་དེ་ཆོམ་ར་དེ་ནི་སོ་བིན་ཟེར་དྲན་སོང་། མ་རེད་དེ་ང་མ་རེད་ལ་ཡིན་ད་ངས་ཁ་ཐོ། ཡ་ཡ་ཙུ་ཡ་ཡ། དེ་ནས་འཇམ་པོ་དེ་གུ་རུ་ཇོ་ཤི་ར་སོ་ཚོན་མདོག་དཀར་པོ་རེད་ཤག་ར། དེ་ནས་གུ་རུ་ཇོ་ཤི་ཁ་ཅིག་དུག་ལོག་ཚོན་མདོག་དཀར་པོ་ཞིག་འདུག་ཞྭ་མོ་ཚོན་མདོག་དཀར་པོ་ཞིག་འདུག་ར། དེ་ནས་བསྟན་འཛིན་རྣམ་སྲས་ལག་པ་དེ་ཁ་པར་ཁ་ཅིག་ཟུར་ཚོན་ཁྲ་དེ་དཀར་པོ་རེད་ཤག་དེ་ནས་བསོད་ནམས་དབྱངས་ལགས་ལག་པ་ཤུ་གུ་དཀར་པོ་ཞིག་འདུག་ར། རས་དཀར་པོ་ཞིག་འདུག་རས་དཀར་པོ་ཞིག་འདུག་ར། ཡ་དེ་བསྟན་འཛིན་དཀོན་མཆོག་ཁ་ཅིག་དེ་ཨམ་ཅོག་འགུལ་ས་དེ་འདི་རེད་དོ། ཚོན་མདོག་དཀར་པོ་རེད་ཤག་ར། དེ་ནི་ཁྱེད་དངོས་གནས་བྱས་ན་ང་ཚོ་དེ་སོ་ཁ་ཅིག་ཚོན་མདོག་ག་རེ། སོ་ཁ་ཅིག་ཚོན་མདོག་ག་རེ། དཀར་པོ། ཀུན་དགའ་འོད་ཟེར་ལག་པ་གཅིག་འདུག་ར། དེ་དཀར་པོ་རེད་ཤག་ཀུན་དགའ་འོད་ཟེར་བཙོག་པ་རེད་ལ་ཟེར་ཡ་ཡོད་རེད། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར་ལག་པ་ལ་ཡི་གེ་ཚང་མ་ཁ་ལ་རྒྱུག་གི་འདུག་ཀུན་དགའ་འོད་ཟེར། རྒན་ལགས། ལ་ད། འདི་ངའི་ཁ་པར་རེད། ཁྱོད་ཁ་པར་རེད་དེ་རྣམ་སྲས། ངའི་ཁ་པར་རེད། ཁྱོད་ཁ་པར་ལ་ག་རེ་བྱེད་ཀྱི། ཡི་གེ་སྦྱང་གི་ཡོད། གེམ་རྩེ་གི་ཡོད། ག་རེ་བྱེད་དགོས་རེད། དེ་རྣམ། ཁྱོད་ཚོ་གེམ་མང་པོ་རྩེ་མཁན་སུ་ཡོད། ཁྱོད་ཚོ་གེམ་མང་པོ་རྩེ་མཁན་སུ་སུ་ཡོད། ལག་པ་བཀྱག་ན། གེམ་མང་པོ་རྩེ་མཁན་སུ་སུ་ཡོད། དེ་ཚོ་རྣམ་སྲས་གེམ་མང་པོ་རྩེ་གི་ཡོད་ལ་ས། སུ་སུ་གེམ་མང་པོ་རྩེ་མཁན་སུ་སུ་ཡོད། གེམ་མང་པོ་རྩེ་ར། གེམ་མང་པོ་རྩེ་ན་ཡག་པོ་རེད། ཡག་པོ་མ་རེད། ཡག་པོ་མ་རེད། ཡག་པོ་མ་རེད་ར། གེམ་མང་པོ་རྩེ་ཡ་ཡོད་མ་རེད། ཧ་གོ་སོང་། ཁ་པར་ལ་མང་པོ་ལྟ་ར། ཁ་པར་ལ་མང་པོ་ལྟ་ནས་ག་རེ་བྱེད་ར། ཧ་གོ་སོང་། རྗེས་ལ། ནི་ཁྱོད་རང་ཚོ་མིག་འཕྲོ་བརླག་འགྲོ་གི་རེད། མིག་མཐོང་མ་རེད་ད་རྗེས་ལ། ཨོ་མིག་འཕྲོ་བརླག་འགྲོ་གི་རེད་ར། མིག་ཡག་པོ་མཐོང་མ་རེད། ར། ཁ་པར་ལ་མང་པོ་ལྟ་གི་ར། དེ་ནི་འདི་རྗེས་ལ་ཕྲུ་གུ་ཡག་པོ་ཆགས་མ་རེད་ད་ར། ཁ་པར་ཡག་པོ་ལྟ་ཡ་ཡོད་མ། དེ་ནི་རྣམ་སྲས་ག་ལ་ཁ་པར་ཡག་པོ་ལྟ་ཡ་ཡོད་རེད། མང་པོ་ལྟ་ཡ་ཡོད་རེད། ཡོད་མ་རེད་ལབ་སོང་། དེ་ལ་སྐུ་ཐ་གི་རེད། ཁ་པར་ལ་མིག་མང་པོ་ལྟ་ཡ་ཡོད་མ་རེད་ལ་ར། ཧ་གོ་སོང་། ལ་ད། ང་ཚོ་ད་ལྟ་ཁ་པར་ལྟ་གི་འདུག་ཨ། ཡ་ཡ་ད་འགྲིག་འདུག་ར། ད་ང་ཚོ་འདི་ཁྱོད་ཚོ་འདི་འབྲི་དེབ་ནང་ལ་ཁྱོད་ཚོ་འདི་འབྲི་ཤེས་ཀྱི་ཡོད། ཡི་གེ་འབྲི་ཤེས་ཀྱི་ཡོད། འདི་སྔོན་པོ་ལ་འབྲི་ཤེས་ཀྱི་ཡོད་རེད། འབྲི་ཤེས་ཀྱི་ཡོད། འབྲི་ཤེས་ཀྱི་ཡོད། འབྲི་ཤེས་ཀྱི་ཡོད་ར། ད་ཏེས་ཀོ་ཏེས་ཀོ། དེ་ནས་དང་པོ་ཏེས་ཀོ། འདི་ང་ཚོ་གཅིག་ཀློག་ཚར་ར། དེ་ནས་འདི་རྗེས་ལ་འབྲི་ཡ་ཡིན་ད། ཧ་གོ་སོང་། འདི་རྗེས་ལ་ང་ཚོ་འབྲི་ཡ་ཡིན་ད། ཁྱོད་ཚོ་འདི་འབྲི་དེབ་དང་སྨྱུ་གུ་ཁྱེར་ཡ་ལོ། འབྲི་དེབ་དང་སྨྱུ་གུ་ཁྱེར་ནས་ཤོག་ཨ་ལོ། འབྲི་དེབ་དང་སྨྱུ་གུ་ཡོད། ཡ་ཡ། པེན་དང་འདི་ནོཊ་བུག་ཁྱེར་ཡ་ལོ། འབྲི་དེབ་དང་། རྒན་ལགས། ཨོ་ལ་ད། གུ་རུ་ཇོ་ཁྱོད་རང་རྒན་མ་རེད། གུ་རུ་ཇོ་ཁྱོད་རང་། གུ་རུ་ཇོ་ཁྱོད་རང་འབྲི་གི་མ་རེད། རྒན་མ་རེད། ཧ་གོ་སོང་། ཡ་ཡ་ཨོ། ཡ་ཡ་ཨོ་ཧ་གོ་ས་གོ། ཡ་ཡ། རྒན་ལགས། ལ་ད། ངས་ནོར་འཁྲུལ་བྱས་ཡིན། ཨ་ལེ། དཔེ་ཡག་པོ་དཔེ་ཡག་པོ་རེད། དཔེ་ཡག་པོ་བྲིས་ད། དེ་ཚོ་ཀོ་དཔེ་ཡག་པོ། ད་ཁྱེད་ཚོ་ར་དང་པོ་ང་ཚོ་འདི་ཀློག་ཡ་ཡིན་ད་ར། དང་པོ་འདི་ཀློག་ར། དེ་ནས་ང་ཚོ་འབྲི་ཡ་ཡིན་ད། ཧ་གོ་སོང་། ད་དང་པོ་ཀློག་ཡ་དེ་སུ་ཡིན་ན་ང་ལ་ཁང་གསར་དབྱངས་སྒྲོན་ཡིན་ད་རོ། དང་པོ་ཁང་གསར་དབྱངས་སྒྲོན་འདི་ཀློག་ད། ཡ་ཁང་གསར་དབྱངས་སྒྲོན་ཁྱོད་རང་གཅིག་པོ་སྐད་སྤར་ར་ལོ། སྐད་སྤར་ར། དེ་ནས་ང་ལ་འདི་བྱས། དེ་ནས་རྣམ་སྲས་ཁྱོད་རང་སྐད་བཀག་ལོ། སྐད་ཏེས་བཀག་རང་སོ་སོ་ཡི་གེ་ཀློག་ར། ནི་ཡི་གེ་ཀློག་དེ་སྐད་སྤར་ཡ་ཡིན་ན། ཧ་གོ་སོང་། ཡ་ཡ་དཔེ་ཡག་པོ། ད་དེ་ཁང་གསར་དབྱངས་སྒྲོན་ཀློག་ད། ཏ་པ་ཏ་པ་ར་ཏ་པ། གི་གུ་པི་ན་པིན། པ། པིན་པ། པིན་པ་རེད། ས་པ། སྤྲིན་པ། སྤྲིན་པ་བྱེད་ར། ས་པ་ཏ་པ། པ་ར་ཏ་པྲ། ཏྲ་གི་གུ་ཏྲི་ན་སྤྲིན་བྱེད་ར། པ། སྤྲིན་པ། ཧ་གོ་སོང་། གོ་དོ། དཔེ་ཡག་པོ་ར། སྤྲིན་པ། སྤྲིན་པ་ལན་ག་རེ། སྤྲིན་པ་ལན་ག་རེ་ཧ་གོ་ཡོད་ཁྱེད་ཚོ། སྤྲིན་པ་ལན་ནི་ག་རེ། སྤྲིན་པ་ལན་སྒེའུ་ཁུང་རེད། བསྟན་འཛིན་དབྱངས་སྒྲོན། ཁང་གསར་དབྱངས་སྒྲོན། སྤྲིན་པ་ལན་སྒེའུ་ཁུང་རེད། ཨ་ལེ་སྤྲིན་པ་ལན་འདི་རེད་ད། ང་ཚོ་འདི་ཀ་ལའུ་ཌི་ལབ་ཀྱི་འདུག་ར། འདི་དེ་པར་སྟོན་གྱི་འདུག་འདི་པར་སྟོན་གྱི་འདུག་འདི་པར་ནང་འདུག་འདི་མཐོང་གི་འདུག་འདི་རེད་སྤྲིན་པ་ལན། ཧ་གོ་སོང་། དེ་ལ་སྤྲིན་པ་ལབ་ཀྱི་ར། ཧ་གོ་སོང་། དཔེ་ཡག་པོ། དེ་ནས་སྤྲིན་པ་བྱས། འདི་རྗེས་ལ་འདི་ཀློག་ད། འདི་ཀློག་ད། འདི་རྗེས་ལ་ང་ལ་འདི་ཀློག་ཨ་ལོ། སུ་ཀློག་དགོས་ཡོད་ལ་འདི་རྗེས་ལ། འདི་རྗེས་ལ་བསྟན་འཛིན་དཀོན་མཆོག་ཀློག་ད། བསྟན་འཛིན་དཀོན་མཆོག་ཀློག་དེ་བསྟན་འཛིན་དཀོན་མཆོག་ཏོག་ཙམ་གོ་ལ། བསྟན་འཛིན་དཀོན་མཆོག་ཏོག་ཙམ་གོ་ཏོག་ཙམ་གོ། འདི་ལ་འཇམ་དབྱངས་མགོན་པོ་ཡིན་ད། འཇམ་དབྱངས་མགོན་པོ་ཀློག་ད། དེ་ཀློག་ད། དོ། ཀ་ར་དཀར། དེ་ནས། པ་ན་པོ་དཀར་པོ། དཀར་པོ་བྱས། དཔེ་ཡག་པོ། དེ་ནས་འདི་གཉིས་ཀ་མཉམ་དུ་ཀློག་ད། འདི་གཉིས་ཀ་མཉམ་དུ་ཀློག་ད། དེ་གཉིས་ཀ་མཉམ་དུ་ཀློག་ད། ཡ། ཁ་སང་དབྱངས་སྒྲོན་དང་འཇམ་དབྱངས་མགོན་པོ་གཉིས་སུས་ཀློག་ཤེས་ན་འགྲིག་རེད་ད། འདི་ཀློག་ད། འདི་གཉིས་ཀ་མཉམ་དུ་ཀློག་ད། སྤྲིན་དཀར་པོ། ཨོ་དཔེ་ཡག་པོ། སྤྲིན་པ། སྤྲིན་པ་དཀར་པོ་ལབ་ར། སྤྲིན་པ་ག་ཅི་ཚོན་མདོག་ག་རེ། ནག་པོ་རེད། དཀར་པོ་རེད། སེར་པོ་རེད། དཀར་པོ། དཀར་པོ་རེད་ར། དཀར་པོ་དཔེ་ཡག་པོ། སྤྲིན་པ་ག་ཅི་ཚོན་མདོག་དཀར་པོ་བྱས། ཨོ་སོང་། དེ་ནས་དེའི་རྗེས་ལ་ང་རང་ཀློག་མཁན་དེ་འདི་ཡིན་ད། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་ཡིན་ན་ལོ། བསྟན་འཛིན་མཁའ་འགྲོ་འདི་ཀློག་ད། བསྟན་འཛིན་མཁའ་འགྲོ་འདི་ཀློག་ཡིན་ད་ལོ། འདི་ཀློག་ཨ་ལོ། འདི་ཀློག་ད། འདི་ཀློག་ད། འདི་ནི། ར། འདི་ནི་ས། ཆ་ཞབས་ཀྱུ་ཆུ། འདི་ནི་འདི་རྗེས་ལ་ག་རེ། ཆ་ཞབས་ཀྱུ་ཆུ། འདི་རྗེས་ལ་ག་རེ་རེད་ཤག་ས་ང་བཏགས། འདི་ནི་འདི་རྗེས་ལ། ས་ག་བཏགས་སྒ། ས་ག་བཏགས་སྒ་རེད་མ་རེད། ས་ང་བཏགས་སྔ། དེ་ནས། འདི་རྗེས་ལ། ང་ན་རོ་རེད། ས་ང་བཏགས་སྔ་འདུག་དེ་ནས་འདི་གང་ལ་མགོ་གང་ལ་གཅིག་འདུག་འདི་ག་རེ། འདི་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ན་ག་རེ། ཁ་ས་ག་རེ། འདི་བསྟན་འཛིན་མཁའ་འགྲོ། གི་གུ་རེད། ཞབས་ཀྱུ་རེད། འགྲེང་བུ་རེད། ན་རོ་རེད། བསྟན་འཛིན་བྱམས་པ་སྐད་བཀག་ཡིན་ན་ལོ། བསྟན་འཛིན་བྱམས་པ་སྐད་བཀག་ལོ། ཡ་ཡ། བསྟན་འཛིན། ང་ན་རོ་སྔོ། ས་ང་བཏགས་སྔ། ང་ན་རོ་སྔོ་ན། འདི་ནི་སྔོན་བྱས་ར། སྔོན། སྔོན་བྱས་ར། འདི་ནི། པ་ན་རོ་པོ། པ་ན་རོ་པོ། མཉམ་དུ་ཀློག་ན། པ་ན་རོ་པོ། མཉམ་དུ་ཀློག་ན། ཆུ། མཉམ་དུ་ཀློག་ན། ཧ་གོ་མེད་ར། མཉམ་དུ་ཀློག་ན། ད་བསྟན་འཛིན་མཁའ་འགྲོ། ཆ་ཞབས་ཀྱུ་ཆུ་ཆགས་ར། བསྟན་འཛིན་མཁའ་འགྲོ། སྔོན་པོ་འདི་ཆུ་བོ་ང་འོ་རི་ཆུ་ཆུ་ཆུ། ཡ་ཡ་ཆ། འདི་ཚང་མ་མཉམ་དུ་ཀློག་ཤེས་མཁན་གཅིག་སྐད་བཏང་ཡིན་ད་ར། སུ་ཡིན་ན་འདྲ། སུས་ཀློག་ཤེས་མཁན། མཉམ་དུ་སུས་ཀློག་ཤེས་མཁན་འདི་ཚང་མ། ཡ་ཡ། དེ་ཁ་སང་དབྱངས་སྒྲོན་ཀློག་ཚར་ཟེར་ར། ཀློག་ཚར་རེད། དེ་བསོད་ནམས་དབྱངས་ལགས། ད་དེ་བསོད་ནམས་དབྱངས་ལགས་ཏོག་ཙམ་གོ་དང་པོ་གུ་རུ་ཇོ་ཤི་ལ་ཀློག་བཅུག་ཡིན་ད་ར། གུ་རུ་ཇོ་ཤི་མོ་ཊ་ནང་འགྲོ་བསྡད་དོ། ཡ་གུ་རུ་ཇོ་ཤི་འདི་ཚང་མ་མཉམ་དུ་ཀློག་ད། ལ་རྒན་ལགས། འདི་ཀློག་ད། ཚང་མ་མཉམ་དུ་ཀློག་ད། ཆ་ཞབས་ཀྱུ་ཆུ། ས་ང་བཏགས་སྔ། ན་རོ་སྔོ། ན་སྔོན། པ་ན་རོ་པོ། ཆུ་སྔོན་པོ། ཨོ་དཔེ་ཡག་ཆུ་སྔོན་པོ་ལབ་ན་ག་རེ། ག་ལ་རེད། ཆུ་སྔོན་པོ་ལབ་ན། ཨོ་ཆུ་སྔོན་པོ་རེད། ཨོ་དཔེ་ཡག་པོ་ར། ཆུའི་ཚོན་མདོག་སྔོན་པོ་རེད་ལབ་ར། དཔེ་ཡག་པོ། ཆུའི་ཚོན་མདོག་སྔོན་པོ་རེད། དེ་ནས་དེའི་རྗེས་ལ་ང་ལ་ཀློག་མཁན་དེ་འདི་ཡིན་ད་ལོ། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ཡིན་ད། བསྟན་འཛིན་དཀོན་མཆོག་འདི་ཀློག་བསྟན་འཛིན་དཀོན་མཆོག་འདི་ཀློག་ད། མ་འགྲེང་བུ་མེ། དེ་ནས། ད་དམར། ད་དམར་ར་དམར། པ་ན་རོ་པོ། དམར་པོ། མེ་དམར་པོ། མེ་དམར་པོ་ལབ་ན་ག་རེ། བསྟན་འཛིན་བྱམས་པ། བསྟན་འཛིན་དཀོན་མཆོག་མེ་འདི་དམར་པོ་རེད། མེ་དམར་པོ་རེད། མེ་དམར་པོ་མ་ར། རེད། མེ་དམར་པོ་རེད། བསྟན་འཛིན་དཀོན་མཆོག་རེད། མེ་དམར་པོ་ལ་མེ། མཐོང་གི་མི་འདུག་མེ་དམར་པོ་རེད་ལབ་ཡོད་རེད། ལབ་རེད། མེ་ཡི་ཚོན་མདོག་དམར་པོ་རེད་ལབ་དགོས་རེད། བསྟན་འཛིན་དཀོན་མཆོག་མེ་ཡི་ཚོན་མདོག་དམར་པོ་རེད་ལབ་དགོས་རེད། མེ་དམར་པོ་རེད་ལབ་དགོས་རེད། མེ་ཡི་ཚོན་མདོག་དམར་པོ་རེད་ལབ་ར། ག་རེ་བྱས་ན་མེ་དམར་པོ་རེད་ལབ་ན། དམར་པོ་ལབ་ན་ཀ་ལར་སི་ར། ང་ཚོ་མེ་ཀ་ལར་སི་རེད། དེ་ནི་གོ་ཆོག་མེ་ཀ་ལར་རེད། མེ་ཚོན་མདོག་རེད། དེ་ནི་གོ་ཆོག་མེ་ཚོན་མདོག་རེད། ད་ང་བསྟན་འཛིན་དཀོན་མཆོག་ལ་ངས་ཀོ་ཤན་ཅིག་དྲིས་ད་ར། བསྟན་འཛིན་དཀོན་མཆོག་ཁྱོད་རང་སྐྲ་བསྟན་འཛིན་དཀོན་མཆོག་དེ། བསྟན་འཛིན་དཀོན་མཆོག་ཀ་ཅིག་སྐྲ་ར་སྐྲ་ནག་པོ་རེད། སྐྲ་ཡི་ཚོན་མདོག་ནག་པོ་རེད། ཡེས། ཚོན་མདོག་ལ་ད། ནག་པོ། ཚོན་མདོག་ནག་པོ་རེད་ར། སྐྲ་ནག་པོ་ལབ་ཡོད་རེད། སྐྲ་ནག་པོ་ལབ་ནི་ཡོད་མ། སྐྲ་ནག་པོ་ལབ་ནི་ར་འདི་རེད་ད། སྐྲ་ནག་པོ་ལབ་ནི་སྐྲ་ཀ་ལར་རེད་ལབ་ད། སྐྲ་ཀ་ལར་མ་ར་ཧོ་སོང་། ཡ་ཡ་སྐྲ་ཡི་ཚོན་མདོག་ནག་པོ་ཞིག་དེ་ནི་དེའི་རྗེས་ལ་ང་ཀློག་མཁན་དེ། དེའི་རྗེས་ལ་ཀློག་མཁན་སུ་ཡིན་ལབ་ན། ཏེས་ཀོ། དེའི་རྗེས་ལ་ཀློག་མཁན་དེ་ང་ལ། བསོད་ནམས་དབྱངས་ལ་ཀློག་ད་འགྲིག་འདུག་ད་ཐ་མ་ཡིན་ད་ལོ། དེ་བསོད་ནམས་དབྱངས་ལ་ཀློག་ད། རྒན་ལགས་བཀྲ་ཤིས་བདེ་ལེགས། བསོད་ནམས་དབྱངས་བཀྲ་ཤིས་བདེ་ལེགས། བསོད་ནམས་དབྱངས་ལ་དེ་ཀློག་ད། དེ་ཀློག་ཡིན་ད་དེ་ཀློག་ད། ག་ག་ད་ག་ཡ་ད་གྱ། ས་མ་ད་མ་ས་ད་མ་ག་མ། ས་མཉམ་དུ། རྒྱ་སྨུག་ས་རྒྱ་སྨུག་བྱེད་ར། ས་རྒྱ་སྨུག་ལབ་ན། ས་རྒྱ་སྨུག་ལབ་ན་ག་ལབ། ས་ག་ཅི་ཚོན་མདོག་དེ་རྒྱ་སྨུག་རེད་ལབ་ར། རེད། རེད། ཡ་ས་ག་ཅི་ཚོན་མདོག་དེ་རྒྱ་སྨུག་རེད། དཔེ་ཡག་པོ་བྲིས་འདུག་ད་ང་ཚོ་ག་རེ་བྱེད་ཡིན་ལབ་ན། ང་ཚོ་འདི་འབྲི་ཡིན་ད་ལོ། ཁྱོད་ཚོ་འབྲི་དེབ་ཡོད། འདི་འབྲི་ཡིན་ད་ལོ། འདི་ཁྱོད་ཚོ་སྔོན་མ་བྲིས་ཚར་རེད། འདི་སྔོན་མ་བྲིས་ཚར་རེད། བྲིས་ཡོད་མ་རེད། བྲིས་ཡོད་མ་རེད། ཡ་ཡ་འདི་འབྲི་ཡིན་ད་ལོ། ཁྱོད་ཚོ་འདི་ཀ་ལར་སི་མཉམ་དུ་ཡོད། ཀ་ལར་སི་ཚོན་མདོག་མཉམ་དུ་ཡོད། ཚོན་མདོག་ཁྱོད་ནི་ག་རེ་ག་རེ་འབྲི་དགོས་ལབ་ན་ར། ད་ཡིན་རྒན་ལགས་ཡིས་འདི་སྟོན་འོ་ར། དེ་ག་རེ་འབྲི་དགོས་ལབ་ན། དེ་འདི་འདྲ་བོ་དང་པོ་འདི་འདྲ་བོ་གཅིག་བྲིས་ར། འདི་འདྲ་བོ་ད་འདི་འདྲ་བོ་གཅིག་བྲིས་ར། དེ་ནི་འདི་རྗེས་ལ་ར། འདི་འདྲ་བོ་གཅིག་བྲིས་ཚར་ནས་ར། དེ་ང་ཚོ་དེ་ལ་འདི་འདྲ་བོ་དམར་པོ་ཞིག་བྲིས་ར་ད། དམར་པོ་བྲིས་ཚར་ར། དེ་དམར་པོ་འདི་ཚང་མ་དམར་པོ་བྲིས་ཚར་ནས། འདི་རྗེས་ལ་དེ་ལ་ག་རེ་འབྲི་དགོས་ལབ་ན། ཚོན་མདོག་ག་ཅི་མིང་འདི་ར། དེ་དོ། དམར་ར་དམར། པ་ན་རོ་པོ། དམར་པོ་ལ་འབྲི་ན་འོ་སོང་། གོ་དོ། གོ་སོང་། ཡ་ཡ་འདི་བྲིས་ན་ལོ། ཏེས་གོ་ངས་ཏེས་གོ་ལོ། སྐར་མ་གཅིག་གོ། ཤོ་ཆེ་ལ་འགྲིག་འདུག་ང་རེ་ང་ཚོ་དུས་ཚོད་རྫོགས་ཚར་དོ། དུས་ཚོད་རྫོགས་ཚར་ཤག་ར། དགོངས་དག་དགོངས་དག་ང་དྲི་མ་བརྗེད་ཤག་ད་འདི་སྐུ་ངོ་འོད་ཟེར་ལ་དུས་ཚོད་དེ་སྟོན་འོ་ར། ད་དུས་ཚོད་རྫོགས་ཚར་ཤག་ར། ད་ང་འདི་ཁྱོད་ཚོ་ངས་འདི་ང་ཚོ་སང་ཉིན་འབྲི་བ་འདི་སང་ཉིན་འབྲི་ཡ་ན་འོ་སོང་། སང་ཉིན་ང་ཚོ་ཀ་ལ་སི་ནང་འབྲི་ཡ་ན་འོ་སོང་། ཨོ་ཡ། ཡ་འགྲིག་གི་འདུག་ར། དེ་ནས་ཁྱོད་ཚོ་འདི།